དེ་རིང་ཕྱི་ལོ་2020། ཨ་ནི་ཕྱི་ཟླ་9་པ་ཚེས་པ་6། ད་ལྟ་ཉིན་གུང་རྒྱབ་ལོགས་ཆུ་ཚོད་དང་པོ་སྐར་མ་50། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། དེ་རིང་ང་སྒྲུང་ཞིག་བཤད་ཀྱི་ཡིན་ད། ཨ་ནི་སྔོན་མ་སྔོན་མ་རྒྱ་གར་ནང་རྒྱལ་པོ་དང་ཁོ་གི་ནང་མི་དེ་ཚོས་ཕོ་བྲང་ཆེན་པོ་ཞིག་གི་ནང་ལ་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་དེ་ཕོ་བྲང་དེའི་ནང་ཅ་ཆས་རིན་ཐང་ཅན་དེ་ཚོ་དཔེ་མང་པོ་ཡོད་ཙང་། ཨ་ནི་རྒྱལ་པོ་གིས་ཕོ་བྲང་ནང་རྟ་ཞིག་གསོ་སྐྱོང་བྱས་ནས། ཨ་ནི་རྟ་གིས་དེ་ཅ་ཆས་དེ་ཚོ་དེ་སྲུང་སྐྱོབ་བྱེད་ཀྱི་ཡོད། ཨ་ནི་མཚན་མོ་ཞིག་ལ། ཨ་ནི་རྐུན་མ་གཅིག་གིས་སྒེའུ་ཁུང་ནས་ཕོ་བྲང་ནང་འཛུལ་ཡོང་པ་རེད། ཨ་ནི་ཁོ་དཔེ་ཁུ་སིམ་སིམ་དེ་རྐུན་མ་བཀྱགས་ཙང་། ཨ་ནི་དེ་རྟ་གིས་རྐུན་མ་དེ་དོ་སྣང་མ་བྱུང་། དེ་རྟ་དེ་གཉིད་ཁུག་བསྡད་ཤག་ཨ་ནི་ཡིན་ན་ཡང་རྐུན་མ་དེ་མུ་མཐུད་ནས་རྐུན་མ་བརྒྱབ་དུས། ཨ་ནི་ཁོ་འབྲུག་གི་སྒོ་ང་ཟེར་ཡག་གི་ཅ་ཆས་མཐོང་ནས་ཨ་ནི་ཁོ་ཧང་སངས་པ་རེད། ཨ་ནི་ཁོ་གིས། དཀོན་མཆོག་མཁྱེན། འདི་འབྲུག་གི་སྒོ་ང་མ་རེད་པས། ཅེས་སྐད་ཆེན་པོ་ཞིག་བརྒྱབ་པ་རེད། སོང་ཙང་དེ་རྟ་དེ་གཉིད་སད་ནས། ཨ་ནི་རྐུན་མ་དེ་མཐོང་ནས་ང་རོ་ཆེན་པོ་ཞིག་བསྒྲགས་པ་རེད། དེ་ང་རོ་གི་བསྒྲགས་ཆ་དེ་ཕོ་བྲང་གང་ས་ཁྱབ་པས་མི་ཚང་མ་གཉིད་ལས་དཀྲོགས་པ་རེད། ཨ་ནི་རྐུན་མ་དེ་གིས། ཨ་ཙི། ད་གང་འདྲས་བྱེད་དགོས་རེད། ད་ལྟ་བྲོས་ན་བྲོས་ཡག་གི་དུས་ཚོད་རག་གི་མི་འདུག་གབ་ན་གབ་ས་ཡང་རག་གི་མི་འདུག་གང་འདྲས་བྱེད་དགོས་རེད། ཨ་ནི་ཁོ་གིས་ཚ་གི་ཚི་གི་བྱས་ནས་ག་རེ་བྱེད་དགོས་མེད་མ་ཤེས་པའི་སྐབས། ཨ་ནི་ཁོ་རྟ་དེ་མཐོང་ནས་ཨ་ནི་ཐབས་ཤེས་ཤིག་རྙེད། ཁོ་ལག་ཁུག་ནང་ནས་ནོར་རིལ་ཅིག་བཏོན། ཨ་ནི་རྟ་དེ་ཞྭ་ལ་མནན་ཏེ་ཨ་ནི་རྟ་དེ་བསད་པ་རེད། ཨ་ནི་རྗེས་ལ་ཁོ་རྟ་དེ་པགས་པ་བཤུས་ནས་ཨ་ནི་རྟ་གི་ཤ་དེ་ཚོ་རྡོག་རྡོག་ཏུ་ཞིབ་ཞིབ་ཏུ། ཨ་ནི་རྟ་གི་ཤ་དང་སྙིང་པ་བོ་ཁ་ཨ་ནི་མཆིན་པ་ཨ་ནི་རྒྱུ་མ་མཁལ་མ་ཨ་ནི་རུས་ཁོག་ཚང་མ་ལག་ཁུག་ནང་ལོགས་བླུགས། ཨ་ནི་དེ་ཕོ་བྲང་གི་རྒྱབ་ལོགས་ལ་དེ་ནགས་ཚལ་ཞིག་ཡོད་རེད་པ། ཨ་ནི་ཁོ་གིས་ཁོ་ཡི་ཤ་དང་དེ་ཅ་ཆས་དེ་ཚོ་མཉམ་དུ་དེ་ནགས་ཚལ་ནང་གཡུགས་པ་རེད། ཨ་ནི་ཁོ་སོ་སོ་དེ་རྟ་གི་པགས་པ་གོན་ནས་ཨ་ནི་རྟ་ཡིན་མདོག་བྱས་ནས་བསྡད། ཨ་ནི་དེ་ཟིན་རྗེས་ལ། དེ་རྒྱལ་པོ་རྒྱུགས་ཡོང་ནས། ཨ་ནི་ཅ་ཆས་དེ་ཚོ་དེ་བརླགས་པ་ལ་ཧ་གོ་བྱས། ཨ་ནི་ཁོ་ཁོང་ཁྲོ་ཞེ་པོ་ལངས་སོང་ད། དེ་རྟ་དེ་ཤ་བག་ལེབ་དཔེ་མང་པོ་སྤྲད་སོང་། ཡིན་ན་ཡང་རྒྱལ་པོ་གིས་དེ་རྟ་དེ་སྔོན་མ་མ་ཡིན་པ་དོ་སྣང་མ་བྱུང་བ། ཨ་ནི་རྐུན་མ་དེ་ཤ་བག་ལེབ་དཔེ་མང་པོ་རག་ཙང་། ཨ་ནི་དེ་གཟུགས་པོ་ཞེ་དྲག་ཚ་གི་འདུག་ཨ། ཡིན་ནའི་ཁོ་དྲག་པ་བྱས་ནས་སྐད་གཅིག་ཀྱང་ཤོར་མི་ཕོད། ཨ་ནི་མ་ཟད་ཁོ་རྔུལ་ཆུ་དཔེ་མང་པོ་ཐོན་ནས། ཨ་ནི་ཁོ་གི་འོག་ལ་རྫིང་བུ་ཆུང་ཆུང་ཅིག་ཆགས་བཞག་པ། དེ་རྔུལ་ཆུ་གི་རྫིང་བུ། ཨ་ནི་དེ་འདྲ་བྱུང་ནས་རྒྱལ་པོ་གིས། རྟ་དེ་ཅ་ཆས་དེ་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ཨ་ནི་བྱས་ཙང་རྗེས་ལ་གཡོག་པོ་ཁ་ཤས་དེ་ཅ་ཆས་སྲུང་སྐྱོབ་བྱེད་མཁན་ཆགས་པ་རེད། ཨ་ནི་དེ་ནས་བཟུང་རྐུན་མ་དེ་ག་དུས་ནས་རྒྱལ་པོ་གི་འགྲམ་ལ་བསྡད་དགོས་ཙང་ཁོ་ཕོ་བྲང་ནས་བྲོས་ཡག་གི་གོ་སྐབས་རག་མ་སོང་བ། བྱས་ཙང་ཐབས་ཤེས་མེད་ཙང་ཨ་ནི་ཁོ་མུ་མཐུད་ནས་རྟ་ཡིན་མདོག་བྱས་ནས་བསྡད། ཨ་ནི་ཐོག་མ་ཉིན་ཁ་ཤས་ཁོ་དེ་དཀའ་ལས་དཔེ་མང་པོ་འཕྲད་སོང་ཨ། གང་ཡིན་ཟེར་ན། དང་པོ། ཁོ་གི་རྟ་པ་དེ་དྲི་མ་ཞེ་ཚ་པོ་ཁ་གི་འདུག་ཨ། ཨ་ནི་མ་ཟད། དེ་ཁོ་གཟུགས་པོ་ཡུན་རིང་པོ་བཀྲུས་མེད་ཙང་། ཨ་ནི་གཟུགས་པོ་ཡོངས་རྫོགས་ཟ་འཕྲུག་ལངས་སོང་། དེ་ག་ས་ག་ལ་ཟ་འཕྲུག་ལངས་ཀྱི་རེད། ཟ་འཕྲུག་ལངས་སོང་། ཨ་ནི་དེ་ག་བ་ཚད་ཀྱི་རེད། དེ་ཁོ་ཉི་མ་རྟག་པར་ རྒྱལ་པོ་གི་སྲས་བསོད་ནམས་དང་རྩེད་མོ་རྩེ་དགོས་ཙང་ཨ་ནི་དཀའ་ལས་ཉི་མ་རྟག་པར་དཀའ་ལས་ཁག་སོང་། ཨ་ནི་ཁོ་ཁ་ལག་ལ་ཤ་མ་ཚོས་པ་དེ་ཚོ་ཟ་དགོས་རེད། ཨ་ནི་དེ་མཚན་མོ་ཉལ་ཤེས་མེད་ཙང་ཨ་ནི་དགུན་ཁ་ལ་ཞེ་དྲག་འཁྱག་སོང་། ཨོ་དེ་འདྲའི་བྱུང་ནས་ཁོ་དཀའ་ལས་དཔེ་མང་པོ་འཕྲད་སོང་། ཡིན་ན་ཡང་ཉི་མ་ཉི་མ་ཟླ་བ་ཟླ་བ་ལོ་ལོ་སོང་ནས་ཁོ་ག་ལེ་ག་ལེ་སྟག་གི་ཡིན་པའི་འཚོ་བ་དེ་ཨ་ནི་གོམས་པ་རེད། ཨ་ནི་མཐའ་མ་དེ་རྐུན་མ་དེ་སོ་སོ་མི་ཡིན་པ་དྲན་པ་བརྗེད་བཞག་དེའི་ཚབ་ལ་སོ་སོ་སྟག་ངོ་མ་ཞིག་ཡིན་བསམ་པ་རེད། ཨོ། ཨ་ནི་དེ་འདྲས་སོང་ཙང་ཁོ་ཕོ་བྲང་ནང་མི་ཚེ་སྐྱེལ་ཚར་ནས་ཨ་ནི་ཚེ་ཕྱི་མ་ལ་སྟག་ངོ་མ་ཞིག་ཆགས་པ་ཡིན། ཨོ། སྒྲུང་འདི་རྫོགས་པ་རེད། ཨ་ནི་སྒྲུང་འདི་གི་གོ་དོན་ག་རེ་ཡོད་རེད་ཟེར་ན། ང་ཚོས་དེ་སྲོག་ཆགས་ཡིན་མདོག་བྱེད་ཡ་ཡོད་མ་རེད། ཡང་མེད་ན་ཅི་བྱས་ན་མང་བ་ལ་དངོས་གནས་སྲོག་ཆགས་ཆགས་ཀྱི་རེད་བ། ཨ་ནི་ང་དེ་ལ་དྲི་བ་ཁ་ཤས་ཁ་ཤས་ཅིག་ཡོད་རེད། དང་པོ། རྒྱལ་པོ་དང་ཁོ་གི་ནང་མི་དེ་ཚོས་ག་རེ་བྱས་ནས་དེ་སྟག་དེ་ངོ་མ་མ་ཡིན་པ་དོ་སྣང་མ་བྱུང་། ག་རེ་བྱས་ནས་དེ་འདྲའི་ལབ་ན། གལ་སྲིད་ང་ཚོས་དེ་རྐུན་མ་དེ་མཐོང་ནས། དེ་སྟག་རྫུན་མ་རེད་སྟག་དངོས་གནས་རེད་ལམ་སང་ཧ་གོ་གི་རེད་པ། དེ་ཡིན་ན་ཡང་དེ་རྒྱལ་པོ་དང་དེ་ཁོ་གི་ནང་མི་དེ་ཚོས་དོ་སྣང་མ་བྱུང་། ག་རེ་བྱས་ནས། ཨ་ནི་དྲི་བ་གཉིས་པ། གལ་སྲིད་ཁྱེད་རང་རྐུན་མ་ཡིན་ན། ཨ་ནི་དེ་སྟག་དེ་ང་རུ་སྐྲག་དུས། ཁྱེད་རང་ག་རེ་བྱེད་ཀྱི་ཡིན། སྤྲོད་ཀྱི་ཡིན་པས། ཡང་མིན་ན་ག་བ་ལ་གབ་ཀྱི་རེད་པས་གབ་ཀྱི་ཡིན་པས། ཡང་མིན་ན་ཐབས་ཤེས་གཞན་པ་ཡོད་རེད་པས། ཨ་ནི་དྲི་བ་གསུམ་པ། དངོས་གནས་བྱས་ན། ང་ཚོས་དེ་ཡུན་རིང་པོ་སྟག་ཡིན་མདོག་བྱས་ན། ཨ་ནི་ཚེ་ཕྱི་མ་ལ་དངོས་གནས་སྟག་ཆགས་བདེ་པོ་འདུག་གས། ཨོ་དེའི་དྲི་བ་ཁ་ཤས་ཁྱེད་རང་ཚོས་ང་ལ་ལན་རྒྱབ་རོགས་གནང་། ཨ་ནི་ང་སྟག་གི་དཔའ་གདེང་དེ་ཟེར་བའི་གི་སྒྲུང་དེབ་དེ་ཀློག་ནས། ཨ་ནི་སོ་སོ་སྒྲུང་འདི་བཟོས་པ་ཡིན། གལ་སྲིད་ང་ལ་ནོར་འཁྲུལ་ག་རེ་ཡོད་ན་ང་ལ་གསུང་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྗེས་མ་མཇལ་ཡོང་།